ལྷན་རྒྱས་གྲོགས་པོ་རྣམས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་སྤྱི་ལོ་2013ལོའི་ཟླ་བ་10པའི་ཚེས་21ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བྱ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། དེ་རིང་བོད་ནས་འབྱོར་བའི་གནས་ཚུལ་ལྟར་ན། བོད་རང་སྐྱོང་ལྗོངས་ནག་ཆུ་ས་ཁུལ་གྱི་འབྲི་རུ་རྫོང་ནས་སླར་ཡང་བོད་མི་བཞི་འཛིན་བཟུང་བྱས་ཡོད་པ་དང་། སྤྱི་ཟླ་10པའི་ཚེས་15ཉིན་རང་ལོ་19ཡིན་པའི་ཟླ་བ་ལྷུན་གྲུབ་ཞེས་པ་ཞིག་ཡར་གདོང་གྲོང་ཚོ་ནས་རྫོང་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པ་དང་། ཁོང་དང་མཉམ་དུ་རང་ལོ་20ཐམ་པ་ཡིན་པའི་བཙུན་མ་བྱམས་པ་ཟེར་བ་ཞིག་ཡང་འཛིན་བཟུང་བྱས་ཡོད་པ་རེད། ཁོང་གཉིས་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་ནི། ཁ་པར་དང་དྲ་ལམ་བརྒྱུད་ནས་གསང་བ་ཕྱི་ལ་བསྐུར་མཁན་ཡིན་པའི་ཉེས་འཛུགས་བྱས་ཡོད་པ་རེད། ཡང་སྤྱི་ཚེས་17ཉིན་མོར་རང་ལོ་20ཐམ་པ་ཡིན་པའི་ཤུག་སྡོང་དགོན་གྱི་གྲྭ་བ་བྱམས་པ་ལེགས་བཤད་དང་། རང་ལོ་25ཡིན་པའི་སྐལ་རྣམ་གཉིས་ཡང་ལྷ་ས་ནས་འཛིན་བཟུང་བྱས་ཏེ། ཉེ་སྔོན་འབྲི་རུ་རྫོང་དུ་བྱུང་བའི་ངོ་རྒོལ་གྱི་གནས་ཚུལ་རྣམས་ཕྱི་ཕྱོགས་སུ་གཏོང་མཁན་ཡིན་པའི་ཉེས་འཛུགས་བྱས་འདུག། དེ་ནས་སླར་ཡང་སྤྱི་ཚེས་18ཀྱི་ཉིན་མོར་ནག་ཆུ་འབྲི་རུ་རྫོང་ཕྱག་གྲོང་རྡལ་དུ་བསྟན་འཛིན་རང་གྲོལ་ཞེས་པའི་བོད་མི་ཞིག་བྱིས་པ་སློབ་གྲྭར་སྐྱེལ་བའི་སྐབས་ཀྱི་ལམ་ཁ་ནས་འཛིན་བཟུང་བྱས་ཏེ་གར་སོང་ཆ་མེད་དུ་གྱུར་ཡོད་པ་དང་། རྗེས་སུ་ཁོང་ཡང་གློད་གྲོལ་གཏོང་དགོས་པར་བརྗོད་ནས་མི་མང་རྣམས་ཞུ་འབོད་བྱེད་དུ་ཕྱིན་ཡོད་ཀྱང་། མང་ཚོགས་ཀྱི་ཁྲོད་ནས་སླར་ཡང་བོད་མི་10འཛིན་བཟུང་བྱས་འདུག། ཉིན་དེའི་མཚན་མོར་མང་ཚོགས་རྣམས་སྲིད་གཞུང་གི་སྒོ་ཁ་རུ་ཉལ་ནས་ཞི་བའི་ངོ་རྒོལ་བྱས་ཡོད་ཀྱང་། མཚན་མོ་དེ་རུ་དམག་གིས་མི་མང་གི་མཐའ་བསྐོར་ནས་མི་རེ་རེ་བཞིན་མཛུབ་ཐེལ་རྒྱག་ཏུ་བཅུག་ཡོད་པ་དང་། ཕྱིར་མ་ལོག་ཚེ་འགྲོ་ས་གཅིག་མ་གཏོགས་མེད་ཟེར་ནས་འཇིགས་སྐུལ་བྱས་ཡོད་པ་མ་ཟད། སྐབས་དེར་ས་གནས་འགོ་ཁྲིད་ཞིག་སླེབས་ཏེ། ཁྱེད་ཚོ་ནི་སྒོང་བ་བྲག་ལ་བརྡབས་པ་དང་གཅིག་མཚུངས་རེད། 59དང་69ནང་བཞིན་བཟོ་གི་ཡིན་ཞེས་སྡིགས་ར་དང་ཁྱད་གསོད་བྱས་ཡོད་པ་རེད། བོད་ནས་འབྱོར་བའི་གནས་ཚུལ་གཞན་ཞིག་ལ། དེ་རིང་ལན་ཀྲུའུ་གྲོང་ཁྱེར་གྱི་ལན་ཀྲུའུ་བཙོན་ཁང་ནས་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་ཀླུ་ཆུ་ཤིས་ཚང་དགོན་གྱི་གྲྭ་བ་ཆོས་གྲགས་རྒྱ་མཚོ་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཐོན་འདུག། སྤྱི་ལོ་2008ལོའི་ཟླ་བ་4པའི་ཚེས་14ཉིན་ཤིས་ཚང་དགོན་གྱི་གྲྭ་བ་28སྡེབ་ཏུ་འཛིན་བཟུང་བྱས་ཏེ། རྗེས་སུ་གཞན་རྣམས་གློད་གྲོལ་བཏང་ཡོད་ཀྱང་། ཀླུ་ཆུ་མི་དམངས་ཁྲིམས་ཁང་ནས་ཆོས་གྲགས་རྒྱ་མཚོ་དང་འཇམ་དབྱངས་བསྟན་པ་ཟེར་བའི་གྲྭ་བ་གཉིས་ལ་གསང་སྟབས་ཀྱིས་འཇམ་དབྱངས་བསྟན་པ་ལ་ལོ་7དང་། ཆོས་གྲགས་རྒྱ་མཚོ་ལ་ལོ་8ཀྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དང་། ཁོང་གཉིས་ལ་ཁྲིམས་ཐག་གཅོད་དགོས་པའི་རྒྱུ་མཚན་ནི། ཁོང་གཉིས་ཀྱིས་སྐབས་དེའི་ལས་འགུལ་ལ་འབྲེལ་བ་ཡོད་པའི་ཉེས་པ་ཆ་ཚང་ངོས་ལེན་བྱས་ཡོད་པ་རེད། བཙོན་འཇུག་གི་དུས་ཚོད་ཚང་ནས་གྲྭ་བ་ཆོས་གྲགས་རྒྱ་མཚོ་གློད་གྲོལ་བཏང་ཡོད་ཀྱང་། གྲྭ་བ་འཇམ་དབྱངས་བསྟན་པ་ད་དུང་མུ་མཐུད་དུ་ལན་ཀྲུའུ་བཙོན་ཁང་དུ་ཡོད་པ་རེད། དེ་རིང་ཆོས་གྲགས་རྒྱ་མཚོ་གློད་གྲོལ་ཐོབ་ནས་ཕ་ཡུལ་དུ་སླེབས་པའི་སྐབས་སུ་མི་མང་གིས་ཕེབས་བསུ་གཟབ་རྒྱས་བྱས་ཡོད་པ་རེད། ཁ་རྩང་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་ཨ་རིའི་གྲོང་ཁྱེར་ནིའུ་ཡོག་རུ་ཉིན་གསུམ་གྱི་གསུང་ཆོས་ཀྱི་མཛད་འཕྲིན་ལེགས་པར་གྲུབ་ཡོད་པ་རེད། བོད་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་༸གོང་ས་མཆོག་ལ་ཕེབས་བསུ་གཟབ་རྒྱས་བྱས་ཡོད་པར་མ་ཟད། ཨ་རིའི་མི་མང་3000བརྒལ་བར་ཆོས་འབྲེལ་བསྩལ་ནས། ཐེངས་འདིར་རྒྱལ་བ་རིན་པོ་ཆེ་མཆོག་གིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་བརྒྱད་སྟོང་པའི་ཆོས་འབྲེལ་དང་། དཀོན་མཆོག་རྗེས་དྲན་མ་དང་། དེ་བཞིན་སྤྱོད་འཇུག་གི་ལེའུ་དགུ་པ་བཅས་ཀྱི་གསུང་ཆོས་གནང་ཡོད་པ་དང་། ཡང་རྒྱལ་བ་རིན་པོ་ཆེ་མཆོག་གིས་མི་མང་ལ་བཀའ་སློབ་གནང་སྐབས། རིག་གཞུང་མ་འདྲ་བ་གཉིས་ཕན་ཚུན་ལེགས་ཆ་ལེན་རེས་བྱེད་རྒྱུ་གལ་ཆེན་ཡིན་པ་དང་། ནང་པའི་དགེ་འདུན་པ་རྣམས་ལ་ཡེ་ཤུའི་ཆོས་པ་ཚོར་མིག་དཔེ་བལྟས་ནས་ཤེས་ཡོན་དང་འཕྲོད་བསྟེན་སོགས་སྤྱི་ཚོགས་ཀྱི་བདེ་དོན་ལ་ཕན་པའི་ཕྱག་ལས་གནང་སྟངས་ལ་མིག་དཔེ་ལྟ་དགོས་པར་འབད་བརྩོན་བྱས་ཡོད་ཞེས་གསུང་བཤད་གནང་ཡོད་པ་རེད། དེང་སྐབས་ཕ་ཀི་སི་ཐན་གྱི་སྲིད་བློན་ན་ཝ་ཟི་ཤེ་རིབ་ཨ་རིའི་རྒྱལ་ས་ཝ་ཤིན་ཏོན་དུ་སླེབས་ཡོད་པ་དང་། ཁ་སང་ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁ་རི་ལ་ཐུག་འཕྲད་བྱས་ཡོད་པར་མ་ཟད། རེས་གཟའ་ལྷག་པའི་ཉིན་ཨ་རིའི་སྲིད་འཛིན་ཨོ་བྷ་མ་དང་མཇལ་འཕྲད་གནང་རྒྱུ་ཡིན་འདུག། འདས་པའི་ལོ་ཤས་རིང་ལ་ཨ་རི་དང་ཕ་ཀི་སི་ཐན་གཉིས་ཀྱི་བར་ལ་མི་མཐུན་པའི་འགལ་བ་བྱུང་ཡོད་པ་རྣམས་ཐེངས་འདིར་མཇལ་འཕྲད་ཀྱི་སྐབས་སུ་སེལ་ཐུབ་པའི་རེ་བ་བྱེད་ཀྱིན་ཡོད་པ་དང་། ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁ་རི་གྱིས་ཕ་ཀི་སི་ཐན་གྱི་འབྲེལ་བའི་སྐོར་ལ་གྲོས་བསྡུར་བྱ་རྒྱུ་མང་པོ་ཡོད་ཞེས་གསར་འགོད་པར་འགྲེལ་བརྗོད་བྱས་ཡོད་པ་རེད། We have a lot to talk about, and the relationship with Pakistan could not be more important. ང་ཚོས་ཕ་ཀི་སི་ཐན་གྱི་འབྲེལ་བའི་སྐོར་ལ་གྲོས་བསྡུར་བྱེད་དགོས་པར་མ་ཟད། དམངས་གཙོའི་རྒྱལ་ཁབ་ཞིག་གིས་རང་གི་དཔལ་འབྱོར་ཡར་རྒྱས་དང་། དྲག་རྒོལ་ལ་གདོང་ལེན། རྒྱལ་ཁབ་ཀྱི་བརྟན་ལྷིང་སོགས་ཀྱི་ཆེད་དུ་འབད་བརྩོན་བྱེད་བཞིན་པའི་སྐོར་སོགས་གལ་ཆེའི་གནད་དོན་མང་པོ་ཞིག་ལ་གྲོས་བསྡུར་བྱ་རྒྱུ་ཡིན་ཞེས་གསར་འགོད་པར་འགྲེལ་བརྗོད་བྱས་ཡོད་པ་རེད། ཨལ་ཁ་ཨེ་ད་འཇིགས་སྐུལ་ཚོགས་པའི་འགོ་བ་པིན་ལ་དན་གྱི་གནད་དོན་གྱི་རྐྱེན་གྱིས། ཨ་རིའི་གཞུང་གིས་ཕ་ཀི་སི་ཐན་ལ་ཨ་སྒོར་ཐེར་འབུམ་1དང་དུང་ཕྱུར་6གི་རོགས་དངུལ་ཕྱིར་འཐེན་བྱས་ཡོད་ན་ཡང་། ཐེངས་འདིར་ཨ་རིའི་ཕྱོགས་ནས་བཟང་ཕྱོགས་ཀྱི་འབྲེལ་བ་ཡར་རྒྱས་གཏོང་བའི་ཆེད་དུ། རོགས་དངུལ་དེ་ཕ་ཀི་སི་ཐན་ལ་བསྐྱར་དུ་གནང་རྒྱུ་ཡིན་པའི་ཐག་གཅོད་བྱས་ཡོད་པ་རེད། དེ་རིང་རྒྱ་ནག་གི་བྱང་ཕྱོགས་ཀྱི་མངའ་སྡེ་མང་པོ་ཞིག་གི་ས་གནས་ཁག་མང་པོ་རུ་མཁའ་དབུགས་བཙོག་པ་ཆགས་ནས་མི་མང་པོ་ཁ་རས་བརྒྱབ་ནས་འགྲོ་དགོས་པ་དང་། ལམ་ཁ་གསལ་བོར་མཐོང་མི་ཐུབ་པའི་གནས་སུ་གྱུར་ཡོད་པ་རེད། དུ་སྤྲིན་གྱིས་ནམ་མཁའ་ཡོངས་སུ་ཁེངས་ཡོད་པའི་རྐྱེན་གྱིས། ཧ་ཨར་པིན་གྲོང་ཁྱེར་གྱི་རྒྱལ་སྤྱིའི་གནམ་ཐང་སྒོ་བརྒྱབ་ཡོད་པར་མ་ཟད། སློབ་གྲྭ་མང་པོ་ཡང་སྒོ་བརྒྱབ་ཡོད་པ་རེད། དེ་རིང་གཞུང་གི་གནམ་གཤིས་ལས་ཁུངས་ཀྱིས་བཤད་པ་ལྟར་ན། འཛམ་གླིང་འཕྲོད་བསྟེན་ལས་ཁུངས་ཀྱིས་གཏན་འབེབས་བྱས་པའི་བདེ་འཇགས་ཀྱི་མཁའ་དབུགས་ཚད་གཞི་ལས་བརྒལ་ཏེ། ལྡབ་40ཐམ་པའི་བཙོག་སྐྱོན་ཤོར་ཡོད་པའི་འགྲེལ་བཤད་བརྒྱབ་ཡོད་པ་རེད། ད་དུང་གཞུང་ཕྱོགས་ནས་འགྲེལ་བརྗོད་བྱས་པ་ལྟར་ན། ཆུ་ཚོད་24འི་རིང་ལ་དུ་ཞག་དེ་འཐེན་རྒྱུ་མིན་པའི་གསལ་བཤད་བྱས་ཡོད་པ་རེད། ཐེངས་འདིའི་བཙོག་སྐྱོན་ཤོར་བའི་རྒྱུ་རྐྱེན་གཙོ་བོ་ནི། རྒྱ་ནག་གི་རྒྱལ་ཁབ་ཁྱོན་ཡོངས་སུ་རྡོ་སོལ་ཕོན་ཆེན་པོ་བེད་སྤྱོད་གཏོང་གི་ཡོད་པས། དུ་ཞག་གིས་གང་སར་ཁྱབ་ཡོད་པ་དང་། གཞུང་གི་འགོ་ཁྲིད་རྣམས་ཀྱིས་མཁའ་དབུགས་བཙོག་སྐྱོན་དེ་ཇེ་ལེགས་སུ་གཏོང་རྒྱུ་ཡིན་པའི་ཁས་ལེན་བྱས་ཡོད་པ་རེད། མཚམས་འདི་ནས་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བྱེད་ཚར་བ་ཡིན།